ད་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ནང་ནས་གཅིག་པུ་གང་སོགས་རེད། དང་པོ་སླར་བསྡུ་ཚར་བ་རེད། དེ་ནས་གཉིས་པ་ལ་དོན་ཞུས་ཟིན་པ་རེད། ད་ག་ནང་བཞིན་ཨ་ནི་གསུམ་པ་ཨི་ལྡན་རྣམ་དབྱེ་ཞུས་ཚར་མ་ཐག་དེ་རེད། ད་དེ་ནས་བཞི་པ། ཨ་ནི་འགལ་འདུས་བཤད་པ་བྱས་བྱས། ཨ་ནི་བཞི་པ་དེ་ནག་པང་ན་ཡོད་དེ་པ་ནི་འགལ་འདུས་བཤད་པ། ད་འགལ་འདུས་ཟེར་ཡག་དེ་ཨ་ནི་སུམ་ཅུ་པའི་གཞུང་ནང་ལ་ཡང་ག་འདྲས་གསུངས་ཡོད་རེད། འགལ་འདུས་ཟེར་ཡག་དེའི་ནང་དོན་སྟོན་མཁན་གྱི་བཤད་པར་བྱེད་མཁན་གྱི་ཡི་གེ་དེ་ག་རེ་རེད། ཨ་ནི་སུམ་ཅུ་པའི་གཞུང་ནང་ལ་ཡང་ད་ཚིག་དུམ་རེ་ཅིག་ཡོད་རེད། ད་ཚིག་ཁོ་རའི་ནང་ནས་འགལ་འདུས་ཀྱི་ཕྲད་ག་རེ་ཡིན་པའི་ག་ཚོད་ཡོད་པ་དང་ག་རེ་ག་རེ་ཡིན་པའི་དེ་ཙམ་གྱིས་གསལ་ཁ་དོད་པོ་རང་ཡོད་མ་རེད། སུམ་ཅུ་པའི་གཞུང་ནང་ལ་ཡང་ཚིག་གསལ་ཁ་མ་དོད་པ་སྡུག་ཤོས་ཅིག་འདིའི་ཁ་ཐུག་དེ་གཅིག་ཡོད་རེད། འདིའི་ཁ་ཐུག་དེ་གཅིག་གསལ་ཆ་ཞེ་དྲག་མེད་མཁན་ཞིག་དེ་འདྲས་སོང་ཙང་མཁས་པའི་གི་དཔྱད་གཞིའི་སོར་བྱས་ཏེ། མཁས་པ་གང་གས་ཀྱི་ཕ་གིའི་ད་ཅིག་གང་གས་རུབ་རྒྱག་གློད་ས་རེད། འདིའི་ཁ་ཐུག་དེ་ལ་ཡང་གང་གས་ཀྱི་ཁ་རུབ་རེ་བརྒྱབ་བྱས། ཨ་ནི་སུམ་ཅུ་པའི་གཞུང་གི་ཨ་ནི་ག་སོགས་རེད། རྩ་ཚིག་ད་རྐང་དུ་དངོས་གནས་ཅིག་ཤོ་ལོ་ཀ་30་ཐམ་པ་ཏག་ཏག་དྲང་ངེས་ཅིག་ཡོད་མདོག་ཁ་པོ་རེད། མཚན་ལ་ཡང་སུམ་ཅུ་པ་ཟེར་བཏགས་བསྡད་ཡ་དེ། ཨ་ནི་ཕ་གིའི་རྗོད་བྱེད། ཨ་ནི་གཞུང་ཁོ་རང་ལ་ཡང་ཚིག་ག་ས་ཤོ་ལོ་ཀ་30་ཡོད་པའི་གི་སུམ་ཅུ་པ་ཟེར་བྱས་མཚན་འདུག་སེ་ཐོབ་པ་ཡིན་ཅེས་གསུང་སྲོལ་ཅིག་ཡོད་རེད་པ། དེ་བྱས་ཡོང་དུས་ཐོག་མར་དངོས་གནས་བྱས་ཐོན་མི་གི་རྩ་བའི་གཞུང་ངོ་མ་དེ་ནང་ཕལ་ཆེར་30་ཏག་ཏག་ཡོད་དགོས་ངེས་རེད་ཅིག་རེད། རེད། དེ་ལས་ད་ཆ་ང་རང་ཚོ་ཕ་གིའི་བེད་སྤྱོད་བཏང་བསྡད་པའི་ཟེར་ནས་མི་འདུག་ད་ལྟ་ང་རང་ཚོ་ཡོད་བསྡད་པའི་གི་སུམ་ཅུ་པའི་གཞུང་དེ་ནི་ཚིག་རྐང་གཅིག་ཟེར་བྱས། ད་ཕ་གིའི་ཤོ་ལོ་ཀ་30་ཟིན་པ་ལ་ཚིག་རྐང་གཅིག་ཟེར་གི་ད་ཉུང་བསྡད་ཡོད་རེད། ཉུང་བསྡད་ཡོད་རེད། ཚིག་རྐང་གཅིག་ཟེར་གི་ཚང་གི་ཡོད་མ་རེད། 30་ཏག་ཏག་བྱས་པ་ལ་ཡང་། བྱས་ཙང་དེ་ཉུང་ས་དེ་ད་ཕལ་ཆེར་དེ་བ་ཅིག་ནས་ཅིག་ཉུང་རུ་ཕྱིན་མེད་འགྲོ་ཟེར་ཡག་ཅིག་མཁས་པ་སོ་སོའི་གི་དོགས་སློང་རེ་བྱེད་ཡོད་རེད། གང་ཡིན་ཟེར་འདིའི་ནང་གསལ་ཆ་ཟིན་མི་འདུག་ཨི་ལྡན་ག་ཟེར་བ་རེད། འགལ་འདུས་ཀྱི་ཕྲད་ག་རེ་ག་རེ་ཡིན་མེད་དང་ག་ཚོད་ཡོད་མེད་དང་། དེ་ཚིག་འདི་ནང་གསལ་ཁ་དོད་པོ་ཅིག་ཡོང་གི་མི་འདུག་གསལ་ཁ་མ་དོད་དང་དེ་བལྟས་པ་ཡིན་ན་ཕལ་ཆེར་འདི་ནང་ལ་ཡ་སྐད་ཆ་དུ་མ་སོ་བཤད་ཡག་གི་ཚིག་ཅིག་དེ་ནས་ཕལ་ཆེར་ཅིག་མ་ཚང་བ་བྱས་མེད་འགྲོ་བྱས་བྱས་མཁས་པ་ཁ་ཤས་ཀྱིས་ད་ཅིག་དེ་ལ་ཡ་ཅིག་རྩ་བའི་གཞུང་ལ་ཡ་ད་ཅིག་ཕ་གིའི་ཞལ་འདེབས་སོགས་ཅིག་བརྒྱབ་བྱས་ཚིག་གཅིག་ཐོས་པ་བླུགས་འདུག་མཁན་དེ་འདྲ་ཡོད་རེད། ཚིག་གཅིག་ཐོས་པ་འགྲེལ་བཤད་བརྒྱབ་སྟེ་བླུགས་བྱས་དེ་འདྲའི་གཞུང་ཅིག་ཡོད་པ་ན་དེ་འདྲ་ཅིག་ཡོད་དགོས་ས་རེད། ཅེས་བྱས་ཚིག་བླུགས་དེ་ངས་དེ་འདྲ་ཡོད་རེད། ད་དེ་ཚོ་ངས་དེ་ཞུ་ཤེས་མ་རེད། ཚིག་ཐོས་པ་བླུགས་པ་དེ་ཚོ་འགྲིག་པ་རེད་ཟེར་ཡ་མི་འདུག་འགྲིག་ཡོད་མ་རེད་ཞུ་ཡ་གང་ཡང་མི་འདུག་ཕལ་ཆེར་ད་གང་གིས་དེ་ཅིག་དོགས་སློང་གནང་དགོས་ཡ་དེ་དངོས་ཡོད་གནས་ཚུལ་ཅིག་རེད་ཤག་ད་ག་འདྲས་ཆགས་བསྡད་པ་རེད། ད་ང་རང་ཚོ་འདི་ན་ག་རེ་གསུངས་པ་རེད། ད་འགལ་འདུས་ཀྱི་ཕྲད་གྲུབ་སྟངས་གསུངས་པའི་སྐབས་དུ། ཨ་ལི་ཕྱིས་ནས་གཉིས་པ་སྦྱར། ཨ་ནི་ཚིག་རྒྱན་ཆགས། གཉིས་པ་སྦྱར་དང་ཚིག་རྒྱན་དང་བསྡུས་པའི་དོན་སྟོན་མཁན་གྱི་ཕྲད་ཆགས་ཀྱི་རེད་གསུངས་པ་རེད། ཨ་ལི་ཕྱི་ཐག་གཏོང་ཞིག་ཨ་ལི་ཕྱི་ཐག་གཏོང་རྗེས་གཉིས་པ་དེ་སྦྱོར་ཞིག་ཟེར་ཏེ། ཨ་ལི་ཕྱིས་ཟེར་དུས་ཀ་ནས་གི་གུ་ཕར་ཕྱི་ཐག་གཏོང་ཞིག་ཟེར་གྱི་རེད། ཨ་ལི་ཕྱིས་ཟེར་དུས་གི་གུ་ཕྱི་ཐག་བཏང་ནས། ག་རེ་སྦྱར་དགོས་ཟེར་ན་རྗེས་འཇུག་ཡི་གེ་གཉིས་པ་དེ་ཕར་སྦྱར་ཤོག་གསུངས་རེད། ག་བ་ལ། ཟེར་ད། ད་ག་བ་ལ་ཟེར་དུས་རྩིས་རྩ་དུ་དངོས་གནས་ད་ད་ལྟ་གོང་དུ་བཤད་མ་ཐག་པའི་གི་ཨ་ནི་བརྗོད་བྱའི་དོན་ག་རེ། ཨི་ལྡན་རྣམ་དབྱེ་རེད་བ། གོང་དུ་བཤད་མ་ཐག་པ་ང་རང་ཚོ་ཨི་ལྡན་རྣམ་དབྱེ་ཞུས་པ་རེད། ཨི་ལྡན་རྣམ་དབྱེ་གི་ཕྲད་ད་ལྔ་ཡོད་རེད་བ། ད་རྩ་བའི་དངོས་བསྟན་ཟེར་ནས་རྩ་བའི་དངོས་སུ་ཕ་གིའི་ཚིག་ནས་ཐོན་པ་ད་བཞི་རེད། ཡ་གི་གུ་ཡི་མ་བསྡད་པའི་གི་ད་བཞི་ཅིག་ཡོད་རེད་བ། རྩ་བའི་དངོས་སུ་ཐོན་པའི་གི་ཡང་ཨི་ལྡན་ཕྲད་བཞི་ཡོད་རེད་བ། ད་འདིའི་ཐོག་ལ་ད་ད་ལྟ་མ་ཅིག་གོ་དགོས་པ་རེད། ད་གོ་ཡ་དེ་གོ་དགོས་པ་རེད་བ། ག་ཡི་ཟེར་འདི་གོང་དུ་ཕྱི་གསལ་གྱི་བཞི་འདི་གོང་དུ་བཤད་མ་ཐག་པའི་གཞུང་འདི་གི་གཞུང་དེ་ལ་གོ་དགོས་རེད། གོང་དུ་བཤད་ཚར་མ་ཐག་པའི་གི་གཞུང་དེ་ཨི་ལྡན་གྱི་ཕྲད་རེད། དེ་གི་གུ་གི་ང་བོ་ཟེར་ཡ་དེ་རེད་བ། ད་ལྟ་ང་རང་ཚོ་གོང་ལ་གི་གུ་གི་ས་མཐའ་ཡོད་པ་དང་ས་མཐའ་མེད་པའི་འདིའི་སྐོར་བཤད་དེ་ག་རེད། འདི་བཤད་ཚར་མ་ཐག་ཏུ་ནམ་སང་ད་གཞུང་འདི་མར་ཕེབས་ཡོང་དུས་སྒོ་ནས་ཨ་ལི་ཕྱི་ཐག་བཏང་ཤོག་གསུངས་ཡོང་དུས་ད་གོ་ཡ་དེ་གོ་དགོས་པ་རེད། དེ་གོ་དགོས་རེད། གང་ཡིན་ཟེར་ན་འདི་ལ་ཨ་ལི་བྱས་ཡོད་རེད། དེ་གོ་དགོས་ཡ་ཨ་ལི་འདུག་ཨ། གང་ག་དེ་དང་པོ་ག་རེ་གསུང་དགོས་རེད་ཟེར། ཕ་གིའི་གཞུང་ནང་གསུང་སྟངས་བྱས་པ་ན་ ད་ཨ་ལི་ཕྱི་ཐག་བཏང་གསུངས་རེད། འདུག་སེ་ཨ་ལི་ཕྱི་ཐག་བཏང་ཟེར་གི་གུ་ཕར་ཕྱིས། ཨ་ལི་ཕྱི་ཐག་བཏང་ཟེར་གི་གུ་ཕྱི་ཐག་བཏང་ཚར། ད་ངས་གི་གུ་ཕྱི་ཐག་བཏང་ཚར། ད་གི་གུ་ཕྱི་ཐག་བཏང་ཚར་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་གཉིས་པ་དེ་སྦྱར་ཤོག་གསུངས་ཡོང་དུས་གོ་ནས་རྗེས་འཇུག་གི་བང་རིམ་གཉིས་པ་རེ་རེ་སྦྱར་ཤོག་ཟེར། རྗེས་འཇུག་བང་རིམ་གཉིས་པ་དེ་ག་རེ། ག་ང་རེད་བ། ད་ང་སྦྱར་ཤོག་གསུངས་དུས་ད་ང་དེ་གང་ག་ལ་སྦྱར་བ་ཡིན་ན་ག་རེ་ཆགས་ས་རེད་དེ། ང་དེ་གང་ག་ལ་ཅིག་སྦྱར་ག་བྱེད་དགོས་ཨ་ལས། ཚིག་དེ་ན་ད་ལྟ་གསལ་ཁ་མེད་ཙང་གང་ཡོད་དེ་བས་དེར་ཕར་སྦྱར། ད་དེ་རྩ་བའི་དངོས་བསྟན་མེད་ཙང་དེ་ཁོ་གནས་ཚུལ་ལོགས་ཀ་བཤད། ད་རྩ་བའི་ཚིག་གཞི་བཟུང་བྱས་པ་འདི་རེད་ད། འདི་རེད། ག་ང་གང་ཟེར་ཡ་དང་། ཀ་ཡ་བཏགས་ཀྱ་ང་ཀྱང་ཟེར་ཡ་དང་། ག་ཡ་བཏགས་གྱ་ང་གྱང་ཟེར་ཡ་དང་། འ་ང་འང་ཟེར་ཡ་ཅིག་བཤད་སོང་། ད་དེའི་ནང་ནས་ཁོ་དབྱེ་འབྱེད་ཅིག་ཁྱོན་ནས་མེད་པ་བྱས་བྱས། ཨ་ནི་ཡི་གེ་ཨི་ལྡན་རྣམ་དབྱེ་ལྔ་ཡོད་པའི་ནང་ནས་ཨི་ལྡན་རྣམ་དབྱེ་དེ་འདྲས་ཅིག་ལ་ཡ། ཨི་ལྡན་རྣམ་དབྱེ་ངོ་བོ་ཡི་གེ་དང་མ་སོགས་དེ་འདྲས་ཅིག་ཡིན། ཨ་ནི་གི་གུ་ཕྱི་ཐག་བཏང་བྱས་རྗེས་འཇུག་ང་རེ་རེ་སྦྱར་ཞུ་ད། ཨ་ནི་ཚིག་རྒྱན་གཉིས་དང་བསྡུས་པའི་དོན་སྟོན་གྱི་རེད་ཟེར་ཡ་ཅིག་གསལ་ཁ་ཅིག་དགོས་ཀྱི་རེད་བ། གསལ་ཁ་ཅིག་དགོས་ཀྱི་རེད། འདི་ཚིག་འདི་ན་མེད་ཡོང་དུས་ཕལ་ཆེར་འདི་ཁ་ཐུག་དེ་ནས་ཚིག་རྐང་གཅིག་ཆད་བཞག་ཟེར། ཆད་བཞག་ཟེར་ནས་མི་འདུག་ད་ག་ཚིག་རྐང་གཅིག་འདུག་བྱས་བྱས་ད་མང་ཙམ་དེ་བར་ཅིག་ཡོང་བསྡད་ཀྱི་རེད་བ། བྱེད་དུས་ད་ལྟ་ང་རང་ཚོ་ཡོངས་གྲགས་ག་རེ་ཆགས་པ་རེད། འདི་འདུག་ག་ང་གང་སྤྱི་སྒྲ་ཆགས་རེད་བ། སྤྱི་སྒྲ་རེད་བ། ད་དེ་ནི་གྱང་ཟེར་ཡ་དེ་ཡོང་ག་ཁོ་རང་ཡོད་མ་རེད་བ། གྱང་གོ་གྱང་དེ་ཆགས་འགྲོ་གི་འདུག་ཨ། འདུག་བྱས་ད་ཀྱང་། ཀྱང་ཡང་འང་གསུམ་ཟེར་ཡ་ཅིག་ཡོད་རེད་བ། ད་ནི་ལེགས་བཤད་ལྗོན་དབང་ནང་ཀྱང་ཡང་འང་གསུམ་རྒྱན་སྡུད་དེ་ཟེར་ཡ་གསུངས་བསྡད་ཡ། ད་ཀྱང་ཡང་འང་གསུམ་བྱས་ང་རང་ཚོ་ད་ལྟ་ཚིག་རྒྱན་བེད་སྤྱོད་བཏང་བསྡད་ཡ་གི་ཚིག་རྒྱན། ཚིག་རྒྱན་དང་བསྡུས་པའི་དོན་སྟོན་པར་བྱེད་མཁན་ཕྲད་ད་ཀ་ཡ་བཏགས་ཀྱ་ང་ཀྱང་ཡ་ང་ཡང་འ་ང་འང་དེ་གསུམ་དེ་རེད་བ། བྱས་ད་ཀྱང་ཡང་འང་གསུམ་རྒྱན་སྡུད་ཡིན་ཅེས་གསུངས་བཞག་དེ་རེད་བ། བྱས་ཙང་དེ་ད་སོ་སོས་དཔྱད་པ་གནང་རྒྱུ་རེད། ཡར་མར་བཀའ་འདྲི་ཞུས་རེད་བ། དེ་ཅིག་གསལ་ཆ་མེད་པ་དེ་ང་ཚོས་ཧ་གོ་གི་རེད། ཚིག་ཁོ་རའི་ངོ་གདོང་ནས་ངོ་རིས་ནས་ཨ་ནི་ག་རེ་གི་གི་གུ་ཕྱི་ཐག་བཏང་དགོས་ཡོད་དང་། ང་ཡོད་རེད། ང་ཆ་ལོག་གི་གི་གུ་ཕྱི་ཐག་བཏང་བྱས་ང་ཆ་ལོག་ལ་ཡ་རྗེས་འཇུག་ང་རེ་རེ་སྦྱར་བཞག་པ་ཡིན་ན་དེ་ཚོ་གི་ཨ་ནི་དེ་ཚོ་བས་ཅིག་ཚིག་རྒྱན་ཡིན། ཚིག་རྒྱན་དོན་སྟོན་པར་བྱེད་པའི་ཕྲད་ཡིན་གསུང་གི་ཡོད་པ་ཡིན་ན་ཨ་ནི་འདི་དེང་སང་ནི་ཁྱོན་ཡོད་མ་རེད་བ། ང་ལ་ཡ་རྗེས་འཇུག་ང་སྦྱར་བའི་གི་ཚིག་རྒྱན་ལྔ་ནི་ཡོད་མ་རེད་བ། དེ་ཡིན་དུས་ད་གང་ལྟར་ཚིག་རྒྱན་གསུམ་ད་ཁོ་ངེས་ཅན་ཅིག་རེད། འདི་གསུམ་འདི་ཁ་གྲངས་གསུམ་འདི་འདྲས་འདི་འདྲས་ཅིག་ལ་ཡ་ཡི་གེ་ཨི་ལྡན་རྣམ་དབྱེ་ཡི་གེ་ལྔ་ཡོད་པའི་ནང་ནས་འདི་འདྲས་འདི་འདྲས་ཅིག་ལ་ཡ་ཨ་ནི་ཕྱི་ཐག་བཏང་བྱས་གི་གུ་ཕྱི་ཐག་བཏང་བྱས་ང་རེ་རེ་སྦྱོར་ཤོག་བྱས་བྱས་འདི་གསལ་ཁ་མེད་ཟེར་དུས་གོ་ནས་འདི་མཁས་པ་སོ་སོ་གིས་འདི་འདྲས་ཅིག་དཔྱད་པ་གནང་བྱས་ད་ལྟའི་གནས་སྟངས་དང་མཐུན་པ་རེ་བྱས་བྱས་ཨ་ནི་ཁོ་གསུམ་ལ་ཡ་ཨ་ནི་ཁོ་ཕ་གིའི་གདམ་ང་བྱེད་ཡ་ཡི་གེ་འདི་འདི་གི་ཨི་ཕྱི་ཐག་བཏང་། ཨི་ལྡན་རྣམ་དབྱེ་ཡི་གེ་འདི་འདྲས་ཅིག་གི་ཨི་འདི་ཕྱི་ཐག་བཏང་རྗེས་འཇུག་ང་སྦྱར་ཟེར་ཡ་ཅིག་གི་ཁོ་རྩ་བའི་ཚིག་རིགས་ཚིག་རྐང་གཅིག་བཟོ་ཤེས་ཀྱི་རེད་རོ། ད་གང་ལྟར་མདོར་བསྡུས་ན་ད་ཀྱང་ཡང་གསུམ་ཟེར་ཡ་དེ་རེད། ད་ཀྱང་ཡང་གསུམ་ཟེར་ཡ་དེ་རེད། ད་དེ་ན་ད་གོ་རྒྱུ་འདི་རེད། ཨ་ལི་ཕྱི་ནས་གཉིས་པ་སྦྱར་ཟེར་ཨ་ནི་ཚིག་རྒྱན་གཉིས་པར་སྦྱར་བས་ན་ཀྱང་ཡང་གསུམ་ཟེར་ཡ་གི་ཕྲད་ཞིག་གྲུབ་པར་བྱེད་ཀྱི་རེད། རེད་བ། གི་གུ་ཕྱི་ཐག་བཏང་རྗེས་འཇུག་ང་རེ་རེ་སྦྱར་བྱེད་དུས་ནས་ཀྱང་ཡང་འང་ཟེར་ཕྱི་ཐག་བཏང་ཕྲད་དུ་གྲུབ་པར་བྱེད། གང་གྲུབ་བསྡད་པའི་གི་ཕྲད་དེའི་ནང་དོན་དུ་མ་སོ་བྱེད་ལས་ཨ་ནི་ཚིག་རྒྱན་གཉིས་ཀྱི་དོན་བསྟན་པར་བྱེད་ཀྱི་རེད། དེ་ནང་བཞིན་དེ་ཙམ་དུ་མ་ཟད་ཨ་ནི་བསྡུས་པའི་དོན་བསྟན་པར་འགྱུར་རེད་ཅེས་བྱས། གང་ལྟར་ཁོ་རང་གི་བྱེད་ལས་དུ་མ་སོ་གཙོ་བོ་ད་ཚིག་རྒྱན་ཟེར་ཡ་ཅིག་དང་བསྡུས་པ་ཟེར་ཡ་ནང་དོན་དེ་གཉིས་བསྟན་འགྲོ་བ་ད་དེ་གཉིས་བསྟན། དེ་སོང་ཙང་འདི་ནང་དོན་སྙིང་པོ་དེ་ཨ་ནི། ཁ་སོ་དབྱངས་ཅན་གྲུབ་པའི་རྡོ་རྗེ། ཀྱང་ཡང་འང་གསུམ་རྒྱན་སྡུད་ཁ་ས། ཀྱང་ཡང་འང་གསུམ་རྒྱན་སྡུད་དེ་ཟེར་ཚིག་རྐང་འདི་ནང་བསྡུས་བཞག་པ། ཀྱང་ཡང་འང་གསུམ་རྒྱན་སྡུད་ཡིན་ཞེས་གསུངས་བཞག་རེད། ད་ག་ན་ཡོད་དེ་ཚིག་རྒྱན་གཉིས་དང་བསྡུས་པ་འགྱུར་ཟེར་ཡ་རྩ་བའི་ཚིག་དེ་ད་དེ་ཀྱང་ཡང་འང་གསུམ་རྒྱན་སྡུད་དེ་ཟེར་ཡ་ཅེས་ལེགས་བཤད་ལྗོན་དབང་ནང་འདི་རེད། ད་ལེགས་བཤད་ལྗོན་དབང་ནང་། ད་དེ་ནས་ཨ་ནི་ད་ལས་ད་ལྟ་དེ་ངས་ཚིག་རྒྱན་གྲུབ་ཚུལ་དུ་མ་ཞུས་པ་རེད། ད་གང་གྲུབ་རྒྱུ་གི་ཕྲད་ད་ང་རང་ཚོ་རྒྱུན་དུ་སྤྱོད་དེ་ད་ཀྱང་ཡང་འང་གསུམ་ཀྱང་ཡང་འང་གསུམ་ཆགས་རེད། ད་ཀྱང་ཡང་འང་གསུམ་ད། ད་ཀྱང་ཡང་འང་གསུམ་དེ་ཚིག་རྒྱན་གཉིས་ཀྱི་དོན་བསྟན་པ་ལ་ཡང་འཇུག་གི་རེད་ཅེས་གསུང་གི་རེད། ཚིག་རྒྱན་དང་ཨ་ནི་བསྡུས་པའི་དོན་བསྟན་པར་འགྱུར། ཚིག་རྒྱན་ལ་གཉིས་ཡོད་པ་རེད། དེ་ནས་གཞན་ཨ་ནི་བསྡུས་པའི་དོན་བསྟན་པ་ལ་ཡང་ཨ་ནི་ཀྱང་ཡང་འང་གསུམ་བེད་སྤྱོད་གཏོང་གི་རེད་ཅེས་གསུངས། བསྡུས་པའི་དོན་བསྟན་པ་དང་ཚིག་རྒྱན་དོན་བསྟན་པ་ལ་ཀྱང་ཡང་འང་གསུམ་ཟེར་ཡ་ཕྲད་དེ་ཨ་ནི་བཀོལ་སྤྱོད་བྱས་ཟེར་ནས་རེད། བེད་སྤྱོད་བྱས་ཟེར་ནས་མི་འདུག་ལག་བསྟར་བྱེད་ཀྱི་ཡོད་རེད། ད་འོ་ན་ཚིག་རྒྱན་ཟེར་ན་ག་འདྲ་ཞིག་ལ་ཡང་ཟེར་གྱི་ཡོད་རེད། ཚིག་རྒྱན་ཟེར་ཡ། ད་ཚིག་རྒྱན་ཟེར་དུས་མ་ན་ཨ་ལས་ཀྱང་ཡང་འང་གསུམ་གྱིས་ཚིག་རྒྱན་གྱི་དོན་བསྟན་པར་བྱེད་ཀྱི་རེད་ཟེར་ལབ་རེད། ཚིག་རྒྱན་དོན་སྟོན་པར་བྱེད་ཀྱི་ཡོད་ན་ཨ་ནི་ཚིག་རྒྱན་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ད་ཁོ་རང་ཚིག་ད་ག་ནང་བཞིན་ཁོ་རང་མར་ཅིག་ཁ་ཁྲེལ་བྱས་མར་བྲིས་བཞག་པ་ན། ཚིག་གི་རྒྱན་ཆ་བཟོ་འདྲ་ཅིག་ཆགས་རེད་བ། ད་འདུག་སེ་ཁ་ཁྲེལ་བྱས་བྲིས་བཞག་པ་ན་ཚིག་གི་རྒྱན་ཆ་ཟེར་ཡ་ཅིག་ཆགས་རེད། ད་ཚིག་གི་རྒྱན་ཆའི་དོན་དག་ལ་ཡ་ཨ་ནི་རྐྱང་དབྱངས་གསུམ་བེད་སྤྱོད་གཏང་གི་ཡོད་ཙང་ཚིག་རྒྱན་དོན་སྟོན་པ་རེད་ཟེར་གི་བ། ཚིག་གི་རྒྱན་ཆ་ཟེར། ད་སྤྱིར་བཏང་རྒྱན་ཆ་རྒྱན་ཆ་ཟེར་ཡ་དེ་ཚིག་ལ་དེ་བེད་སྤྱོད་གཏང་ས་དེ་གས་ཡོད་མ་རེད་དེ། ཡིན་ནའི་ད་ད་ལྟ་དེ་ཚིག་རྒྱན་ཟེར་ཡ་གི་རྒྱན་དེ་རྒྱན་ཆའི་བཟོ་འདྲ་ཅིག་ལ་ཡ་བསམ་བློ་གཏང་རྒྱུ་རེད། རྒྱན་ཆའི་བཟོ་འདྲ། ད་ཚིག་གི་རྒྱན་ཆ་བྱེད་དགོས་ཡོད་ན་ཚིག་གི་རྒྱན་ཆ་ཟེར་དུས་ཨ་ནི་ག་འདྲ་ཅིག་ལ་ཡ་ཟེར་དགོས་རེད་ཟེར་ན། ཚིག་རྒྱན་ཆ་ཟེར་ནས་ག་འདྲ་ཅིག་ལ་ཟེར་དགོས་ཟེར་ན། ཚིག་རྒྱན་ཆའི་གི་བྱེད་ལས་དེ་མ་སོང་ག་རེ། རྒྱན་ཆའི་བྱེད་ལས་ག་རེ། མཛེས་པར་བྱེད་ཡ་དེ། ཚིག་མཛེས་པར་བྱེད་པ་ཟེར་ཡ་ཆགས། ཚིག་རྒྱན་ཆ་ཟེར་དུས་ད་གོ་དགོས་ན་ཚིག་མཛེས་པར་བྱེད་པ་ཟེར་ཡ་ཅིག་ལ་གོ་རྒྱུ་བྱེད། ཚིག་མཛེས་པར་བྱེད་ཡ། ཚིག་མཛེས་པར་བྱེད་ཡ་གི་ནང་དོན་ཅིག་ལ་ཡ་རྐྱང་དབྱངས་གསུམ་འཇུག་གི་ཡོད་ཙང་ཚིག་རྒྱན་གྱི་དོན་བསྟན་པ་ལ་ཡ་འཇུག་པ་རེད་ཟེར་ཡ་དེ་རེད། ད་ཚིག་མཛེས་པར་བྱེད་པ་ཟེར་ཡ་ཅིག་ཨ་ནི་ཡང་ཅིག་བསམ་བློའི་ནང་ཚིག་མཛེས་པར་བྱེད་པ་ཟེར་ཡང་ག་འདྲ་རེད་ཟེར་གྱི་ཡོད་ན་བསམ་པའི་བསམ་བློའི་ནང་ཕ་གིའི་འགྲུལ་པ་རེ་ཞིག་ཐེབས་བསྡད་ཡོད་ན། ཚིག་ཚིག་གི་སྙན་ཆ་བསྟོད་པ་ཟེར་བཤད་བྱས། ཏེ་ད་གསེར་ཕྱེ་མ་ངས། ཚིག་གི་སྙན་ཆ་བསྟོད་པ་ཟེར་རོ། ཚིག་གི་སྙན་ཆ་བསྟོད་པ་ཟེར་ད་ལྟ་བ་གསེར་ཕྱེ་ཡོང་རེད། ད་དུང་ཚིག་གི་སྙན་ཆ་བསྟོད་པ་ཟེར་ཡ་དེ་བསམ་བློའི་ནང་ལ་ཡང་ཅིག་ག་འདྲ་རེད་ཅེ་ན་བསམ་པའི་གི་བསམ་བློའི་ནང་ཅིག་ཕ་གིའི་ནག་རྡོག་རྡོག་ཞིག་བསྡད་འདུག་ན། ཚིག་སྙན་པོ་བཟོས་པ་ཟེར་ཡ་ཆགས་རེད། ད་ཚིག་སྙན་པོ་བཟོས་པ་ཟེར། ཚིག་སྙན་པོ་བཟོ་བ་ཟེར་ཡ་ཅིག་ལ་ད་ནང་དོན་ཅིག་ད་དེ་འདྲ་ཞིག་གོ་རྒྱུ་རེད་ཅིག་རེད། ད་ཚིག་སྙན་པོ་བཟོ་བ་ཟེར་ཡ་དེ་ཁྱེད་རང་ཚོ་གོ་གི་མེད་ན། ཨ་ནི་གཞི་ནས་བོད་སྐད་སྦྱང་དགོས་ཡ་ཆགས་ཚར་རེད། གཞི་ནས་བོད་སྐད་སྦྱང་དགོས་ཡ་ཆགས་ཚར་རེད། ཚིག་སྙན་པོ་བཟོས་པ་ཟེར་ཡ་དེ་ཧ་མ་གོ་ན་ཨ་ནི་ད་ང་ལ་ཡ་འགྲེལ་བཤད་རྒྱག་ཁྱོན་ནས་ཡོད་མ་རེད། ད་མི་རིགས་གཞན་དག་སྐད་ཐོག་ནས་འགྲེལ་བཤད་རྒྱབ་བསྡད་ན་མ་གཏོགས་ད་ག་རེ་རྒྱག་དགོས་རེད་རོ། ད་དོན་དམ་དེ་རེད། ད་གང་ལྟར་ཚིག་རྒྱན་ཟེར་ཡ་དེ་མདོར་ན། ཨ་ནི་ཚིག་སྙན་ཆ་བསྟོད་ཡ་ཅིག་ལ་ཡ་ཨ་ནི་ཚིག་རྒྱན་ཟེར་གྱི་རེད། ཚིག་སྙན་ཆ་བསྟོད་པའི་གི་དོན་ཅིག་ལ་ཡ་ཨ་ནི་རྐྱང་དབྱངས་གསུམ་དེ་འཇུག་གི་ཡོད་ཙང་ཨ་ནི་ཚིག་རྒྱན་དོན་བསྟན་པ་ལ་འཇུག་པ་རེད། སྤྱིར་བཏང་ཚིག་རྒྱན་ཟེར་རྒྱན་ཟེར་བེད་སྤྱོད་བཏང་དགོས་དེ་རེད། ཚིག་གི་རྒྱན་ཆ་ཆགས་སྟངས་ཅིག་ཡོད་རེད། མིའི་ལུས་ཀྱི་རྒྱན་ཆ་ཆགས་སྟངས་ཅིག་ཡོད་རེད་རེད་བ། མིའི་ལུས་ཀྱི་རྒྱན་ཆ་དེ་མིའི་ལུས་མཛེས་པར་བྱེད་ཡ་ཆེད་དུ་རྒྱན་ཆ་ཆགས་འགྲོ་བ་རེད་བ། མི་ཕ་རོལ་སོ་སོའི་གི་ཕ་གིའི་ཅིག་གང་ཟེར་དགོས་རེད། ལུས། མི་གཞན་དག་གི་ཕར་ཅིག་ལྟ་སྣང་མཐོང་ཕྱོགས་དཔེ་ཅིག་སྙིང་རྗེ་པོ་ཅིག་དང་ཡིད་དུ་འོང་བར་བྱེད་ཡོང་ཡ་དོན་དག་ལ་ཅིག་དང་པོ་ནས་ཁོ་གཞི་རྩར་ཞིག་གས་མེད་ནས་ལས། ད་དེ་ཅིག་ཡང་ཅིག་གསར་སྤྲོས་རེ་བརྒྱབ་བྱས་ཨ་ནི་རྒྱན་ཆ་དེ་ཚོ་བཏགས་བྱས་ཡང་དུ་བ་བྱུག་བྱུག་བཏང་ལྟར་ལུང་པ་གང་བྱས་བྱས་ཅིག་འགྲོ་དེ་ཡར་འབྱོར་བ། འདིའི་དགོས་དོན་དེ་ག་རེ་ཟེར་ན། སོ་སོའི་གི་ཕ་གིའི་ལུས་ཀྱི་ཅིག་ཕ་གིའི་ཡོད་བསྡད་པའི་དེ་སྔར་ལས་ལྷག་ཟེར་བ་ཅིག་ཕ་གིའི་ལྟ་སྣང་མཐོང་ཕྱོགས་ལ་ཡ་མཛེས་པོ་ཡོང་ཡ་དོན་དག་ལ་ད་ཅིག་བྱེད་དེ་དགོས་རེད་བ། བྱས་ཏེ་རྒྱན་ཆའི་གི་ཁྱད་ཆོས་དེ་མ་སོང་། ཁོ་རང་གི་བྱེད་ལས་དེ་མ་སོང་ད་ཕ་གིའི་མཛེས་པར་བྱེད་ཡ་ཅིག་རེད་རྒྱན་ཆ། དེ་ནས་ད་ཚིག་མཛེས་པར་བྱེད་པ་ཟེར་དུས་སྒོ་ནས་ཚིག་མཛེས་པར་བྱེད་ཚུལ་དུས་ཡང་མིའི་ལུས་མཛེས་པར་བྱེད་སྟངས་ནང་བཞིན་ཅིག་ཡང་སྐེ་ལ་བཏགས་ཡ་ནི་ཡོད་མ་རེད། གོན་ཡ་ནི་གང་ཡང་ཡོད་མ་རེད། དེ་ཨམ་ཅོག་ལ་ཡང་ཉན་པའི་གི་ཐོག་ནས་ཨ་ནི་མཛེས་པོ་ཡོད་མེད་ལྟ་ཡ་རེད་ཅིག་རེད། ཚིག་སྙན་ཚིག་མཛེས་མ་མཛེས་ཟེར་ཨམ་ཅོག་ལ་ཉན་པའི་ཐོག་ན་སྙན་པོ་བྱུང་ན་མཛེས་པ་རེད། སྙན་པོ་མ་བྱུང་ན་མ་མཛེས་པ་རེད། ཚིག་མ་མཛེས་པ་དེ་འདྲའི་ལབ་ཀྱི་འདུག་ཟེར་སྐད་ཆ་ཡོད་བ། ཚིག་མ་སྙན་པ་ཞེ་པོ་ཅིག་ལབ་ཀྱི་འདུག་ཚིག་མ་མཛེས་པ་ཞེ་པོ་དེ་འདྲའི་ལབ་ཀྱི་འདུག་ཟེར་ཡ་ཅིག་སྐད་ཆ་ཡོད་བ། ཇི་ལྟར་མཛེས་པ་དང་ཚིག་མཛེས་མ་མཛེས་ཟེར་ཡ་དེ་ཚིག་སྙན་མ་སྙན་ཅིག་ལ་བསམ་བློ་བཏང་དགོས་རེད། ཚིག་ག་ཚོད་ཚིག་སྙན་པོ་ཆགས་པས་ན་ཚིག་གི་རྒྱན་ཆ་རེད། བྱས་ཙང་འདི་རེད། ད་ཚིག་མཛེས་པ་ཆགས་སོང་ན་ཚིག་གི་རྒྱན་ཆ་ཆགས་རེད། ཚིག་གི་རྒྱན་ཆ་ཆགས། དེ་སོང་ཙང་ད་ལྟ་དེ་རྐྱང་དབྱངས་གསུམ་ཟེར་ཡ་དེ་ཚིག་གི་སྙན་ཆ་བསྟོད་ཡ་གི་དོན་དག་ལ་ཡ་ཨ་ནི་འཇུག་གི་ཡོད་ཙང་ཚིག་རྒྱན་དོན་བསྟན་པ་ལ་ཡ་འཇུག་པ་རེད་ཟེར་ཡ་དེ་རེད། དེ་རེད། ད་ནས་ནང་དོན་མ་ཆ་ཚང་བྱས་ནས་འགྲོ་རྒྱུ་རེད་ད། ད་སྡུད་པ་ཟེར་ཡ་དེ། སྡུད་པ་ཟེར་ཡ་དེ་ཡང་རྐྱང་དབྱངས་གསུམ་གྱི་ཕ་གིའི་ག་རེ་ཟེར་དགོས་རེད། ཚིག་སྙན་ཆ་སྟེར་བའི་དོན་ཙམ་དུ་མ་ཟད་པས་ཡང་སྡུད་པའི་དོན་བསྟན་པ་ལ་འཇུག་གི་རེད་ཟེར་ཡག་བྱུང་། ཡང་སྡུད་པ་ཟེར་ཡག་དེ་སྤྱིར་བཏང་བསྡུ་ཚུལ་རྣམ་གཞག་མང་པོ་ཞེ་དྲག་རེད། བསྡུ་སྟངས་བསྡུ་ལུགས་བསྡུ་སྟངས་མང་པོ་ཞེ་དྲག་ཡོད་རེད། ད་འདི་སྔོན་ནས་ང་རང་ཚར་བསྡད་པའི་གི་བསྡུ་ཚུལ་གཅིག་ཡོད་པ། སླར་བསྡུ་ཟེར་ཡག་གཅིག་ཁ་ཐུག་ལ་གཅིག་བསྡུས་ཚར་སོང་ང་། སླར་བསྡུ་བཤད་པའི་ཁ་ཐུག་ལ་ཡང་ང་རང་ཚོས་གཅིག་བསྡུས་ཚར་རེད། ད་སྤྱིར་བཏང་སླར་བསྡུ་སྐབས་སུ་དུས་མ་འོངས་པའི་གི་དག་ཆ་དེ་བྲིས་བཞག་པ་ར་སླར་བསྡུ་ཟེར་ཡག་ད་ད་ལྟ་དེ་བསྡུས་ཟེར་ཡག་དུས་ད་ལྟ་བའི་གི་དག་ཆ་རེད། དུས་ད་ལྟ་བའི་དག་ཆ་མ་གཏོགས་བྱ་བའི་རང་བཞིན་གཅིག་པ་གཅིག་རྐྱང་རེད་ད། ཁོ། བྱ་བའི་རང་བཞིན་གཅིག་པ་གཅིག་རྐྱང་རེད། ད་སླར་བསྡུའི་སྐབས་ཀྱི་བསྡུ་ཟེར་ཡག་དེ་བསྡུ་ཚུལ་དེ་ཕ་གི་མཇུག་སྡོམ་བྱེད་པའི་སོར་ཅིག་ལ་གོ་དགོས་རེད་བ། མཇུག་སྡོམ་བྱེད་པ་ཟེར་ཡག་དང་མཇུག་བསྡུ་བ་ཟེར་ཡག་ཅིག་སྐད་ཆ་བྱེད་པ་དེ་འདྲས་ཅིག་ལ་གོ་དགོས་རེད་བ། སླར་བསྡུ་ཟེར་ཡག་དེ་རྫོགས་པ་དང་མཚམས་བཞག་པ་དང་མཇུག་བསྡུ་བའི་སྐབས་ལ་ཡང་བེད་སྤྱོད་བཏང་བསྡད་ཡག་ཡི་གེ་སོང་ཙང་འདི་བསྡུ་ཟེར་ཡག་དེ་མཇུག་བསྡུ་བྱེད་པ་ཟེར་ཡག་ཅིག་ལ་གོ་དགོས་རེད། ད་ད་ལྟ་དེ་བསྡུས་ཟེར་ཡག་དེ་སྤྱིར་བཏང་དག་ཆ་གཅིག་པ་རེད། བྱ་བའི་རང་བཞིན་གཅིག་པ་ཡིན་པ་ལ་ཡང་ཁྱད་པར་རྒྱས་བསྡུས་སྒང་ལ་ཡང་སྦྱར་ཡོང་དུས་སྒོ་ནས་བསྡུ་ཚུལ་དེ་ཨ་ནི་གོ་བར་བྱེད་པ་ཟེར་ཡག་ཅིག་ད་འདུག་སེ་ཐོབ་གང་ལབ་པས་ན་ཁྱེད་ཚོ་གོ་གི་མ་རེད། ཚིག་ནང་དངོས་སུ་བེད་སྤྱོད་མ་བཏང་ན་ལས། ཚིག་ནང་ལ་ཡང་བརྗོད་བྱ་དམིགས་བསལ་གཞན་དག་འདྲ་མ་འདྲ་བེད་སྤྱོད་མ་བཏང་ན་ལས། གང་ལྟར་ཀ་ཡ་འང་གསུམ་གྱི་ཚིག་ནང་བེད་སྤྱོད་བཏང་པའི་གི་ཤུགས་ཀྱིས། དེའི་ནུས་པས། དེའི་སྟོབས་ཀྱིས་དོན་དག་གཞན་དག་ཅིག་རང་སྟོབས་ཀྱིས་གོ་རྒྱུ་ཡོད་དེ་ངེས་ཅིག་དོན་དག་འཇུག་གི་ཡོད་ཙང་། དོན་གཞན་བསྡུ་བར་ཟེར་ཡ་དེ་རེད། ཀ་ཡ་འང་གསུམ་ཤུགས་ཀྱིས་ཀ་ཡ་འང་གསུམ་ཤུགས་ཀྱིས་དོན་གཞན་ཞིག་གོ་བར་བྱེད་ཐུབ་ཀྱི་ཡོད་ཙང་ཨ་ནི་བསྡུས་པའི་དོན་བསྟན་པ་ལ་འཇུག་ཟེར་ཡ་དེ་རེད། དེ་བསྡུས་ཏེ་སྟོབས་སུ་རྒྱ་ཆེ་བས་མཇུག་བསྡུ་བྱེད་པའི་ནང་དོན་གོ་ཡ་མ་རེད། ད་བསྡུ་ཚུལ་རྣམ་གཞག་སུམ་ཅུ་པའི་གཞུང་ན་བསྡུ་ཚུལ་རྣམ་གཞག་བཞི་ལྔ་ཙམ་སླེབས་ཀྱི་རེད། སོ་སོ་བསྡུ་ཚུལ་དེ་ནོར་མ་བསྡད་པའི་ཕྱིར་རོ། ད་ལྟ་འདི་བསྡུ་ཚུལ་དེ་ཀ་ཡ་འང་གསུམ་གྱི་ནུས་པས། ཚིག་ནང་དངོས་སུ་མ་སྨོས་ཀྱང་དོན་གཞན་ཅིག་ཨ་ལས་ཟེར་ཡག་ཅིག་ཕ་གིའི་རྣམ་རྟོག་བསྐྲུན་ཐུབ་ཡག་ཡོད་པའི་ཅིག་གི་ནང་དོན་ཅིག་ལ་ཡ་ཀ་ཡ་འང་གསུམ་བེད་སྤྱོད་གཏང་རྒྱུ་ཙང་བསྡུས་པའི་དོན་བསྟན་པ་ལ་འཇུག་པ་ཡིན་ཟེར། ད་དེ་དམིགས་བསལ་ཟུར་དུ་བྲིས་མོ་བས་དེ་ད་ལྟ་བསྡུ་ཚུལ་དེ་ཞུ་དགོས་ཞུ་ཡག་ཞིག་ད་ཚིག་རྒྱན་ཟེར་ཡག་གི་ཚིག་དེ་གི་ནང་དོན་དེ་ཁྱེད་རང་ཚོ་མཁྱེན་ཚར་རེད། མཁྱེན་པ་རེད། ད་ཚིག་རྒྱན་ཟེར་ཡག་དེ་ལ་ཡ་ད་ཚིག་སྙན་ཆ་གཏོད་པའི་གི་དོན་ལ་ཡ་ཀ་ཡ་འང་གསུམ་ཟེར་ཡག་ཅིག་བེད་སྤྱོད་གཏང་གི་ཡོད་པས་ན། ཚིག་སྙན་ཆ་གཏོད་པའི་གི་སྙན་ཆ་གཏོད་སྟངས་དེ་ལ་ཡ་ཨ་ནི་རིགས་ག་ཚོད་ཡོད་རེད་ཟེར་ན་རིགས་གཉིས་ཡོད་རེད། ཚིག་སྙན་ཆ་གཏོད་སྟངས་དེ་ལ་ཡ་རིགས་གཉིས་ཡོད་རེད། ག་རེ་ཡོད་ཟེར་ན་ད་དེའི་གཞུང་ནང་ལ་གཞུང་ནང་དེ་འདྲའི་སུམ་ཅུ་པའི་གཞུང་འགྲེལ་བཤད་གཞུང་ནང་ཕེབས་ཡོད་རེད་བ། ད་ལྟ་རྩ་བའི་ཚིག་ནང་ལ་ཡ་ཚིག་རྒྱན་གཉིས་གསུངས་འདུག་ཚིག་རྒྱན་གཉིས་ཡོད་རེད། ཚིག་སྙན་ཆ་གཏོད་པའི་གི་དོན་སྟོན་ཚུལ་དེ་ལ་ཡ་སྟོན་སྟངས་དེ་ལ་རིགས་གཉིས་ཡོད་རེད། རིགས་གཉིས་དེ་ག་རེ་ཟེར་ན་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་ཟེར་ཡ་ཅིག་བཤད་ཡ་ཞིག་བ། ད་འདི་ཆགས་པ་རེད་ད། ཚིག་རྒྱན་གཉིས་ཟེར་ཡ་ཚིག་རྒྱན་གཉིས་དང་འདུས་པར་གྱུར་ཟེར་ཡ། ཀ་ཡ་འང་གསུམ་ཚིག་རྒྱན་དོན་བསྟན་གྱི་ཡོད་ན་ཚིག་རྒྱན་ལ་ཡ་ག་ཚོད་ཡོད་རེད་ཟེར་ན་ཚིག་རྒྱན་ལ་ཡ་ཡོ་ག་རེ་ཟེར་བ་ཡ། མཐུན་པའི་ཚིག་རྒྱན་བྱས། མཐུན་པའི་ཚིག་རྒྱན་ཟེར་ཡ་གཅིག་དང་། མཐུན་པའི་ཚིག་རྒྱན་ཟེར་ཡ་གཅིག་དང་། དེ་ནས་མི་མཐུན་པའི་ཚིག་རྒྱན་ཟེར་ཡ་གཅིག་གཉིས་ཡོད་པ་བྱས། མཐུན་པའི་ཚིག་རྒྱན་བྱས། ཨ་ནི་མི་མཐུན་པའི་ཚིག་རྒྱན་བྱས། ཨ་ཡ་འདུག་བྱས་བྱས་ཨ་ལས། ད་ཚིག་རྒྱན་ལ་ཡ་ཕ་གི་གཉིས་དེ་ག་རེ་ཡིན་མིན་གྱི་དེ་མིང་དེ་ཐུགས་ལ་ངེས་པ་ན། མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་བྱས་ནོ་བྱས། གཉིས་ཡོད་རེད། ད་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་བྱས་གཉིས་ཡོད་པས་ན། ཀ་ཡ་འང་གསུམ་གྱི་ཚིག་སྙན་ཆ་གཏོད་སྟངས་དེ་ལ་ཡང་། ཚིག་མཐུན་པའི་གི་ཐོག་ནས་སྙན་ཆ་གཏོད་ཡག་ཅིག་དང་། ཚིག་མཐུན་པ་གཉིས་མཉམ་སྦྱར་བྱས་པའི་ཐོག་ནས་སྙན་ཆ་གཏོད་སྟངས་ཅིག་དང་། ཚིག་མི་མཐུན་པ་ཚུར་མཉམ་སྦྱར་བྱས་པའི་ཐོག་ནས་ཚིག་སྙན་ཆ་གཏོད་སྟངས་རིགས་གཉིས་ཡོད་རེད་ཟེར་ཡག་ད་དེ་འདྲའི་བཟོ་འདྲ་ཆགས་རེད། མཐུན་པའི་ཚིག་རྒྱན་ཟེར་ཡག་ཀ་ཡ་འང་གསུམ་སྦྱར་སའི་ཚིག་སྔ་མ་དང་ཕྱི་མ་གཉིས་མཐུན་པའི་གི་ཐོག་ནས་ཚིག་སྙན་ཆ་གཏོད་ཡག་ཅིག་དང་། ཀ་ཡ་འང་གསུམ་སྦྱར་སའི་གི་ཚིག་སྔ་མ་དང་ཕྱི་མ་གཉིས་མི་མཐུན་པའི་ཐོག་ནས་གང་ལྟར་ཀ་ཡ་འང་གསུམ་དེ་ཨ་ནི་ཚིག་སྙན་ཆ་གཏོད་པའི་དོན་ལ་ཡང་འཇུག་པ་ཞིག་ཡོད་ཙང་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་ཞེས་གཉིས་འདུག་སེ་བྱས་པ་རེད། འོ་ད་དེ་རིང་དུས་ཚོད་རྐྱེན་པས་ད་ག་མཚམས་བཞག་བྱུང་། འོ་ཡ། ད་ཁ་སང་ང་རང་ཚོ་རྒྱན་སྡུད་སྐོར་དེ་མར་ཞུ་དགོས་རེད། རྒྱན་སྡུད་སྐོར་དེ་དེ་ནས་མར་མུ་མཐུད་ཅིག་མར་ཞུ་ཡ་ཡིན། ཁ་སང་ང་རང་ཚོ་གང་ཟེར་བ་རེད། རྒྱན་སྡུད་ཟེར་ཡག་གི་ཀ་ཡ་འང་གསུམ་ལ་ཡ། ཨ་ནི་མིང་འདི་ལྟར་བཏགས་དགོས་པའི་གི་ཕ་གིའི་རྒྱུ་མཚན་ཟེར་ནས་མི་འདུག་ དགེ་འདུན་ཟེར་ཡག་ཚིག་ཁོ་རང་གི་ནང་དོན་དེ་མར་ཁྱེད་ཚོ་ངོ་སྤྲོད་ཞུས་པ་རེད། ད་གའང་འདིའི་ཐོག་ནས་དཔེ་བརྗོད་ག་འདྲ་སླེབས་ཀྱི་ཡོད་མེད་ད་རིམ་པས་མར་ཞུ་རྒྱུ་རེད། ད་ད་ལྟ་སྔོན་ལ་ཡ་ཨ་ལས། ཀྱ་ཡ་འ་གསུམ་དགེ་འདུན་གྱི་ཕྲད་གསུམ་པོ་འདི། ཨ་ནི་རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་ཅིག་རེད་པ། རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་ཡིན་ཚར་དུས། ད་རང་གང་ལ་བྱ་བའི་གི་རྗེས་འཇུག་ཡི་གེ་གང་དང་གང་ཡིན་མིན་དེ་སྒྲིག་འཛུགས་ཅིག་ཆགས་བསྡད་པ་རེད། བྱས་ཙང་ད་སྒྲིག་འཛུགས་བཤད་པའི་གི་གཞུང་དང་ལེགས་བཤད་ལྗོན་དབང་ནང་ལ་ཡ་ཀྱ་ཡ་འ་གསུམ་པོ་དེ་རྗེས་འཇུག་ག་རེ་ག་རེ་ཤོག་གུ་ལ་ཡ་ཀྱ་ཡ་འ་གསུམ་ག་རེ་ཐོབ་ཀྱི་ཡོད་མེད་ཀྱི་རྣམ་གཞག་དེ་ལེགས་བཤད་ལྗོན་དབང་ཚིག་ནང་ད་ཕར་ཅིག་ཁ་གསལ་རེ་ཅིག་གསུངས་གནང་ཡོད་རེད་བ། གང་ད་སུམ་ཅུ་པའི་གཞུང་ནང་ལ་ཡ། ཕྲད་གཞན་དབང་ཅན། རྗེས་འཇུག་ཤོག་གུ་སྦྱར་ལུགས་ཀྱི་རྣམ་གཞག་གསུངས་ཞེས་པ་དེ་ཨི་ལྡན་རྣམ་དབྱེ་ཙམ་མ་གཏོགས། ཕྲད་གཞན་ག་བ་ཅིག་ལས་གསུངས་ཡོད་མ་རེད། ད་ཨི་ལྡན་རྣམ་དབྱེ་ལ་ཡ་ཕ་གིའི་སྒྲའི་སྦྱོར་ཚུལ་རྣམ་གཞག་བཤད་པའི་གི་བཤད་པ་ལ་བརྟེན་ནས་དེའི་རིགས་པས་དཔོག་བྱས་ཨ་ནི། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་གཞན་དག་དེ་ཚོ་ཡིན་ན་ཨ་ནི་ཕ་གིའི་རང་གང་ལ་བྱེད་པའི་རྗེས་འཇུག་ག་རེ་ག་རེ་མི་འདུག་ཅེས་ཀྱི་ཕ་གིའི་རིགས་པས་དཔོག་བྱས་འདུག་བྱས་ཨ་ནི་སྦྱར་འགྲོ་གི་རེད་བ། ད་ད་ག་ནང་བཞིན་ཨ་ནི་ལེགས་བཤད་ལྗོན་དབང་ནང་ལ་ཡ་ཨ་ནི། ཀྱ་ཡ་འ་གསུམ་དེ་དག་ཨ་ནི་རྗེས་འཇུག་ཡི་གེ་ག་རེ་ག་རེ་ཤོག་གུ་སྦྱར་དགོས་རེད་ཅེས་བྱས་ཨ་ནི་ཞུས་པ་ཡིན་ན། ལེགས་བཤད་ལྗོན་དབང་ནང་ལ་དབྱངས་ཅན་གྲུབ་པའི་རྡོ་རྗེས་སུམ་ཅུ་པའི་གི་ཨ་ནི་ནང་དོན་སྙིང་པོ་དེ་རྡོག་རྡོག་ཅིག་མར་གསུངས་གནང་བྱས་འདུག་གསུངས་པ་རེད་བ། ད་དེ་དགེ་འདུན་གྱི་སྒྲ་སྦྱོར་ཟེར་བྱས་དགེ་འདུན་གྱི་སྒྲ་སྦྱོར་ཟེར་དུས་དགེ་འདུན་ཟེར་ཀྱ་ཡ་འ་གསུམ་དེ་རེད་བ། ཀྱ་ཡ་འ་གསུམ་ཟེར་ཡ་དགེ་འདུན་གྱི་སྒྲ་དེ་ཡིན། རྗེས་འཇུག་གི་སྒྲ་ཡི་ཤོག་གུ་ལ་ཡ་ཨ་ནི་སྦྱར་ལུགས་ཀྱི་རྣམ་གཞག་དེ་ལ་སྒྲ་སྦྱོར་ཟེར་གྱི་ཡོད་རེད་ད། སྒྲ་སྦྱོར་ཟེར་དུས་སྒོ་ནས་དགེ་འདུན་གྱི་སྒྲ་རྗེས་འཇུག་གི་སྒྲ་ཡི་ཤོག་གུ་སྦྱར་སྟངས་སྦྱོར་ལུགས་ཀྱི་རྣམ་གཞག་དེ་ལ་སྒྲ་སྦྱོར་ཟེར་ལབ་རེད། ད་དེ་ག་འདྲ་རེད་ཅེས་སྐད་ཆ་དྲིས་པ་ཡིན་ན་ལེགས་བཤད་ལྗོན་དབང་ནང་ལ་ཡ། ག་ས་ག་ད་བ་ས་ད་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད། ཨོ་དེ་ནོ་ཡོ་ཅི་དེ། འ་དང་མཐའ་མེད་འང་དང་ཡང་བྱས་བྱས་འདུག་བྱས། འ་དང་མཐའ་མེད་འང་དང་ཡང་བྱས་བྱས་དེ་ནོ་དེ་བྱ་གོ། ད་ལོ་ཡར་སླེབས་ནས་ཟི་དེ་བྱས་སྐྱོ་མཐོང་གི་མཐོང་གི་ལས་ཨ་ལས་ནོ་དེ་བ་དེ་ཚོ་སྐྱོ་གོ་ཨ་ལས་ཡིན་ཤ་ཤ་ཅིག་ལོག་འགྲོ་བར་ད་དཔེ་རེད། འོ་ཡ། བྱས་ཙང་ད་འདིར་ད་ཀྱང་ཡང་ཞེས་འང་བྱས་བྱས། དེ་གསུམ་པོ་དེ་རང་གང་ལ་སྦྱར་བའི་གི་སྦྱར་གཞི་རྗེས་འཇུག་ཡི་གེ་ག་རེ་ཟེར་ན། ཀྱང་དེ་ག་ད་བ་ས་ད་དྲག་དང་བཅས་པའི་མཐའ་ལ་ཡ་ཀྱང་ཟེར་བེད་སྤྱོད་བཏང་དགོས་རེད། ཡང་ང་ཡང་ཟེར་ཡ་དེ་རྗེས་འཇུག་ང་ན་མ་ར་ལ་དང་བཅས་པའི་གི་མཐའ་ལ་ཡ་ཡང་ང་ཡང་ཟེར་བྲིས་དགོས་རེད། ད་ག་ནང་བཞིན་རྗེས་འཇུག་འ་དང་རྗེས་འཇུག་མེད་པའི་གི་བྲི་སྲོལ་མེད་པའི་གི་མཐའ་མེད་ཡི་གེའི་རྗེས་ལ་ཡ་ཨ་ནི་ཀྱ་ཡ་འ་གསུམ་ནས་ག་རེ་བྱ་དགོས་རེད་ཟེར་ན། ཡང་ང་ཡང་དང་འང་ང་འང་གཉིས་ཀ་བྲིས་ཆོག་གི་རེད་ཅེས་གསུངས་པ་རེད། དེའི་དོན་དག་ལ་ག་ད་བ་ས་ད་མཐར་ཀྱང་བྱས་བྱས་ད་མཐར་ཟེར་དུས་ད་དྲག་རེད་ད། ད་དྲག་ཟེར་དུས་ཡང་འཇུག་ད་ཡོད་པའི་གི་ཡི་གེ་དག་ལ་ཡ་ཀྱང་ཟེར་རེད་ཡིན་ཟེར་གསུངས་རེད། ད་ལེགས་བཤད་ལྗོན་དབང་ནང་འདུག་ཅེས་སྡོམ་གྱིས་གསུངས་གནང་བ་རེད། སྡོམ་གྱིས་གསུངས་ཞེས་པ་ནང་བཞིན་བྱས་སྡོམ་འདི་གི་དཔེ་རིས་དེ་མ་སུ་རི་མོ་དེ་འདིའི་ཐོག་ལ་མར་བཀོད་ཞེས་དང་། དེ་རྗེས་འཇུག་རང་གང་ལ་སྦྱར་བའི་གི་གཞི་རྗེས་འཇུག་འདི་བྱས། སྦྱར་རྒྱུའི་ཕྲད་ག་རེ་ཟེར་ན་དགེ་འདུན་ཕྲད་བྱས། དགེ་འདུན་ཕྲད་ག་རེ་ཟེར་ན་ཀྱང་ཡང་འང་ཟེར་དེ་གསུམ་དེ་རེད་བ། དེ་དག་སོ་སོའི་གི་སྦྱར་གཞི་རྗེས་འཇུག་ཡི་གེ་གང་དང་གང་རེད་ཟེར་ན་ལེགས་བཤད་ལྗོན་དབང་ནང་ཡོད་བསྡད་པའི་ནང་བཞིན་ག་ད་བ་ས་ད་དྲག་མཐར་ཀྱང་ཞེས་ད་དྲག་གི་མཐའ་ལ་ཀྱང་། ང་ན་མ་ར་ལ་དང་བཅས་པའི་མཐའ་ལ་ཡང་ང་ཡང་སྦྱར་དགོས་རེད། ད་ག་ནང་བཞིན་རྗེས་འཇུག་འ་དང་རྗེས་འཇུག་བྲི་སྲོལ་མེད་པའི་མཐའ་མེད་ཡི་གེའི་མཐའ་ལ་ཡ་འང་ང་འང་དང་ཡང་ང་ཡང་གང་ཡང་རུང་བ་སྦྱར་ཆོག་རེད་ཅེས་བྱས། ད་འང་ང་འང་དང་ཡང་ང་ཡང་སྦྱར་ལུགས་དེ། འདི་སྔོན་ལ་ཡ་ལ་དོན་བཤད་པའི་སྐབས་དུ་ལ་འ་དང་མཐའ་མེད་ར་དང་རུ་ཅེས་གསུངས་གནང་གི་འདུག་ཨང་། འ་དང་མཐའ་མེད་ར་དང་རུ་ཅེས་བྱས་ཨ་ནི་བྲིས་པའི་འདིའི་བྲི་ལུགས་རྣམ་གཞག་དེ། རྗེས་འཇུག་འ་ཡིག་དང་མཐའ་མེད་ཀྱི་མཐའ་ལ་ཡ་ཨ་ནི་ཡི་གེ་ཕ་གིར་མང་དུ་བཏང་དགོས་ཀྱི་ཡོད་ན་ཨ་ནི་ར་ཞབས་ཀྱུ་རུ་བྲི་ཡ་ཞིག་དང་ཡི་གེ་ཉུང་བསྡུས་བྱེད་དགོས་ཀྱི་ཡོད་ན་ཨ་ནི་ལ་དོན་ར་བྲི་ཡ་ཞིག་ཁ་སང་ཉི་མ་ཞུས་ཡིན་པ། ད་ནང་བཞིན་ཨི་ལྡན་རྣམ་དབྱེའི་སྐབས་ལ་རྗེས་འཇུག་འ་དང་མཐའ་མེད་ཞུ་གོ་ལ་ཡ་འ་དང་མཐའ་མེད་ཡི་དང་ཡི་ཅེས་ཡོད་པ། ཡ་གི་གུ་ཡི་དང་འ་གི་གུ་ཡི་གཉིས་ཡོད་པ། བྱས་ཙང་ཡི་གེ་མང་དུ་བཏང་དགོས་ཀྱི་ཡོད་ན་ཨ་ནི་ཡ་གི་གུ་ཡི་ཞེས་བེད་སྤྱོད་བཏང་བསྡད་ཡ་ཅིག་དང་ཡི་གེ་ཉུང་བསྡུས་བྱས་པའི་སྐབས་དུ་ལ་ཡ་འ་གི་གུ་ཡི་ཞེས་བྲིས་དགོས་ཀྱི་ཡོད་པ། ད་ནང་བཞིན་ད་དགེ་འདུན་སྐབས་སུ་ད་ག་རེད། རྒྱས་བསྡུས་སྐབས་སུ་འ་དང་མཐའ་མེད་གཞུག་གུ་ལ་ཡ་འང་དང་ཡང་ཟེར་ཡ་ཅིག་བྲིས་ཡ་དེ། ཨ་ནི་ཡི་གེ་མང་ཉུང་བཏང་ཡ་ཁྱད་པར་བྱས་བྱས། ཡི་གེ་མང་དུ་བཏང་དགོས་ཡ་དེ་གཉིས་གཞུག་གུ་ལ་ཡ་ཨ་ནི་ཡི་གེ་མང་ཉུང་བཏང་དགོས་ཡ་གནས་ཚུལ་ཆགས་པས་ན། ཡི་གེ་བསྡུ་དགོས་ན་འ་ང་འང་བྲིས་ཡ་རེད། ཡི་གེ་མང་དུ་བཏང་དགོས་ཀྱི་ཡོད་ན་ཨ་ནི་ཡ་འང་ཡང་བྲིས་ཡ་རེད། གང་ལྟར་དེ་གཉིས་ཀ་སྦྱར་སའི་གཞི་དེ་མ་སོང་རྗེས་འཇུག་འ་དང་མཐའ་མེད་གཅིག་པ་གཅིག་རྐྱང་རེད། ད་དཔེར་ན་ཆ་བཞག་པ་ན་རྗེས་འཇུག་འ་བྱས་པའི་གི་ནམ་མཁའ་ཟེར། མ་འ་ག་འ་མཁའ། ནམ་མཁའ་ཟེར་བ། ནམ་མཁའང་བྱས་བྱས་ཨ་ནི་ཕར་བསྡུས་པས་ན། ནམ་མཁའ། རྗེས་འཇུག་འ་ཞིག་ཡོད་རེད་བ། ནམ་མཁའང་བྱས་ད་ག་རང་ལ་ཡ་རྗེས་འཇུག་ད་ག་རང་ལ་ཡ་རྗེས་འཇུག་ང་ཞིག་བྲིས་ཀྱང་ནམ་མཁའང་བྱས་བྱས་ཡི་གེ་བསྡུས་སོང་ཨ། ཚེག་བར་གཉིས་ཀྱི་ཡི་གེ་ཆགས་རེད་བ། ད་ནང་བཞིན་ད་ཡི་གེ་མང་དུ་བཏང་དགོས་ཀྱི་ཡོད་ན་ཚེག་ཐུང་བྲིས་བྱས་ཡི་གེ་མང་དུ་བཏང་ན་ནམ་མཁའ་ཡང་བྱས་འདུག་བྲིས་ཡ་རེད་བ། བྱས་ཙང་ཡི་གེ་མང་ཉུང་བཏང་ཡ་ཁྱད་པར་མ་གཏོགས་དོན་གྱི་ཆ་ལ་ཁྱད་པར་ཁྱད་ཀྱི་ཡོད་མ་རེད། བྱས་ཙང་གཞུག་གུ་མི་སྒེར་སླེབས་ཀྱི་རེད། རྐང་པ་མི་འགོང་སྐོང་པའི་ཁེ་ཟེར་ཡ་གི་ལེགས་བཤད་ལྗོན་པའི་ནང་གི་གསུངས་གནང་གི་ཡོད་རེད། རྐང་པ་མི་འགོང་སྐོང་པའི་ཁེ་ཟེར་ཡ་དེ་ཚིགས་བཅད་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་རྐང་པ་ཁ་ཚང་གི་མི་འདུག་ན་ཚང་ཡ་ཁེ་ལ་ཡ་ཨ་ནི་འདི་བྲིས་ཡ། བྱས་ཙང་ཁ་ཚང་གི་འདུག་ན་ཨ་ནི་ཡི་གེ་ཉུང་བསྡུས་བྱས་པའི་ཁ་ཐུག་ལ་འ་ང་འང་ཟེར་བྲིས་ཡ་འདུག་ཅེས་གསུངས་གནང་གི་ཡོད་རེད་བ། ད་ག་ནང་བཞིན་ད་མཐའ་མེད་ཟེར་ཡ། མཐའ་མེད་ཟེར་ཡ་དེ་ཨ་ནི་འདི་རེད་བ། ད་མ་གི་གུ་མི་ཟེར། མི་མཐའ་མེད་ཡི་གེ་རེད་བ། རྗེས་འཇུག་མི་གཏོང་བ། རྗེས་འཇུག་མེད་ཙང་འ་ང་འང་དང་ཡ་འང་ཡང་གཉིས་ཀ་བེད་སྤྱོད་བཏང་ཆོག་གི་རེད། བྲིས་ཆོག་གི་རེད། ད་ཡི་གེ་མང་དུ་བཏང་དགོས་ཀྱི་ཡོད་ན། བཏང་དགོས་ཀྱི་ཡོད་ན་ཟེར་དུས་ཚེག་བར་གཉིས་ཚེག་ཐུང་གཉིས་ཀྱི་ཡི་གེ་བཟོ་དགོས་ཀྱི་ཡོད་ན་མི་ཡང་ཆགས་རེད་བ། མི་ཡང་ཆགས་རེད། མི་ཟེར་ཡ་ཁོ་རང་ཚེག་ཐུང་ད་གའི་ནང་ལ་ཡ་ཨ་ནི་རྒྱས་བསྡུས་ཀྱི་ཕྲད་ཅིག་བསྡུས་པ་བྱེད་ཀྱི་ཡིན་ན་ད་ག་རང་ལ་ཡ་ཨ་ནི་འ་ཞིག་བྲིས་ཅིག་འདུག་མིའང་བྲིས་ཡ་རེད། ངས་སོང་ང་བྱས་ཙང་འདི་བྲིས་ཡ་མགོ་རྙོག་ཏོག་ཙམ་ཁྱེད་རང་ཚོ་ཡོད་རེད་མ་གཏོགས་གཞན་དག་སོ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 འི་རྗེས་འཇུག་གཞུག་གུ་རྗེས་འཇུག་རྗེས་སུ་ཡ་ག་རེ་ག་རེ་བཞག་དགོས་མིན་ཏག་ཏག་ཕ་གིར་གསལ་བསྡད་ཡོད་རེད་བ། འདི་ཐུགས་སྣང་གནང་རྒྱུ་བྱས།